ད་ལྟ་ནང་སྲིད་ཀྱི་ཁྱབ་ཁོངས་ལ་ཡང་ད་ལྟ་ན་གཞོན་གོང་འཕེལ་གྱི་ཨ་ནི་ཞབས་ཞུ་ཟེར་ཡག་གི་ད་ཨིན་ཇི་ནང་ལ་ཡིན་ན་Youth Empowerment Service ཟེར་ཅིག་སྡེ་ཚན་གཅིག་ཡོད་རེད། ད་འདི་ཐོག་མའི་གི་98ནང་ལ་ཡང་ང་རང་ཚོའི་འཆར་འགོད་ལྷན་ཁང་གིས་འདུག་སེ་འགོ་འཛུགས་གནང་པ་ཅིག་གི་ལས་གཞི་ཅིག་རེད་བསྡད་ཡོད་རེད། ད་བར་ལམ་དགོས་དབང་གི་གནས་ཚུལ་མང་པོ་ཅིག་ཐོག་ལ་ཡང་འགྱུར་བ་ཕྱིན་ཞེས་བྱས་ནས་2003ནས་བཟུང་སྟེ་འདི་ལས་གཞི་འདི་ཆ་ཚང་ནང་སྲིད་ལས་ཁུངས་ལ་ཚུར་རྩིས་སྤྲོད་གནང་བ་རེད། བྱས་ནས་98ཀྱི་ལོ་ལ་ཡང་ཉམ་ཐག་གི་ཞིབ་འཇུག་གི་ཚོགས་ཆུང་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ཐོག་མར་འགོ་བཙུགས་གནང་བ་རེད། དེ་བཙུགས་བྱས་ཕྱིན་ཉམ་ཐག་གི་ཞིབ་འཇུག་བྱས་ཡོང་པའི་སྒང་ལ་ཡང་སྙན་ཐོའི་ནང་ལ་ཡང་ཨ་ནི་ང་རང་ཚོའི་གཞོན་སྐྱེས་མང་པོ་ཅིག་ད་ལས་ཀ་མེད་པ་བྱས་ཕྱིན་བར་ཐིང་ལྷག་བསྡད་ཀྱི་འདུག་ཟེར་ཡ་ཅིག་སྙན་ཐོ་ཅིག་འདུག་བྱུང་བ་རེད། འདི་སྐབས་འདིའི་བཀའ་ཤག་ཐོག་ནས་ཡང་དམིགས་བསལ་གྱི་དེ་ཛ་དྲག་པོ་ཞེ་པོ་ཞིག་ལ་ཡང་བརྩིས་ནས་ད་འདི་མ་ཡོང་བ་ཅིག་དོན་དག་ལ་ཏན་ཏན་ང་ཚོ་གི་དགོངས་པ་བཞེས་དགོས་ཀྱི་ཞེས་བྱས་ནས། བར་ལམ་ད་ལས་གཞི་དེ་རྒྱ་ཆེ་རུ་བཏང་ཞེས་བྱས་ནས་དཔེར་ན་ད་ད་ལྟའི་གི་ནང་སྲིད་ནང་ལ་ཆ་བཞག་པ་ཡིན་ན་ལས་གཞི་རྒྱ་ཆེ་ཤོས་དེ་ནི་ལ་མང་གི་ལུང་ལ་ཡོད་རེད། མ་གི་ལོ་རེ་རེའི་ནང་ལ་ཡང་བོད་ལྗོངས་སྤུ་གུ་ད་སློབ་གྲྭ་ཐོན་ཆ་ཚང་ཐོན་པ་གང་ལ་གང་འཚམ་ཤུགས་ཆེན་པོ་ཡོད་རེད། ཡང་གང་ལ་གང་འཚམ་ཅིག་འཛིན་གྲྭ་བརྒྱད་པ་དགུ་པ་འདྲ་དེ་འདྲའི་ཐོན་ཞེས་བྱས་ནས་ཡང་ལས་རིགས་ནང་ལ་ཞུགས་མཁན་དེ་འདྲའི་ད་ན་རི་སྤུན་ཚོགས་མང་པོ་ཅིག་འདུག་སེ་སླེབས་བསྡད་ཀྱི་ཡོད་རེད། ལོ་གཅིག་གི་ནང་ལ་ང་ཚོས་ད་80ནས་90 100ཡས་མས་ད་ལོ་རེ་རེའི་ནང་ལ་དེ་འདྲའི་གཅིག་གི་སྦྱོང་བརྡར་ཅིག་ཕུལ་བསྡད་ཀྱི་ཡོད་རེད། ད་དེ་ཕུལ་དགོས་གནད་འགག་གཙོ་བོ་འདྲ་དེ་ང་རང་ཚོའི་འཛམ་བུ་གླིང་གི་ནང་ལ་ཡང་ས་ག་པར་ཆ་བཞག་པ་ཡིན་ནའི་དཔེ་ཅན་དེ་ད་ཚང་མ་ཡིག་ཚང་ནང་སློབ་སྦྱོང་ཐོན་ཕྱིན་ནས་ཡིག་ཚང་ནང་ལས་ཀ་ལས་ཐུབ་ཡག་གི་གནས་བབ་ཅིག་མེད་པ་ཡིན་དུས་སྒང་ལ་ཡང་རིགས་གཅིག་ལས་ད་གང་ལྟར་ཁོ་རང་ཚོའི་དོ་སྣང་དང་མོས་པ་དབྱིངས་དང་མཐུན་ཞེས་བྱས་ནས་ཁོ་རང་ཚོའི་སློབ་སྦྱོང་ལག་ཤེས་ཀྱི་སློབ་སྦྱོང་སྦྱང་ཡག་གི་འདོད་པ་ག་རེ་ཡོད་རེད། ལག་ཤེས་ཀྱི་སློབ་སྦྱོང་དེའི་གི་ཐོག་ནས་ཡང་ནས་ཅིག་གི་ཁྱད་ལས་པ་ཐོན་བྱས་བྱས་ནས་སྤྱི་ཚོགས་ནང་ལ་ཡང་ཞབས་ཕྱི་ཞུ་ཐུབ་ཡ་འདྲ་དེ་འདྲ་ད་གང་མང་མང་ཅིག་ཡོང་ཡ་ལ་ཡང་ཐོག་མ་ད་རང་གཞུང་གི་དགོངས་པ་དེ་བཞེས་བྱས་བྱས་ནས་སྡེ་ཚན་དེ་འདྲ་བཙུགས་གནང་ཡོད་རེད། ང་རང་ཚོ་སྒྲིག་འཛུགས་ཀྱི་གཙོ་བོ་དགོངས་པ་བཞེས་ཡ་དེ་ང་རང་ཚོ་སྤྱི་ཚོགས་འདི་ད་དངོས་གནས་དྲང་གནས་ཅིག་དབུལ་ཕོངས་ཀྱི་ཅིག་སྤྱི་ཚོགས་ཤིག་མ་ཡིན་པ་ཞིག་བྱས་ནས་དངོས་གནས་དྲང་གནས་ཤེས་ཡོན་ལག་ཤེས་ཅིག་དེ་འདྲ་གི་ཐོག་ནས་ཡང་ཧ་ལས་པའི་གི་ཕྱུག་པོ་ཡོད་བསྡད་པའི་གི་སྤྱི་ཚོགས་ཤིག་བསྐྲུན་ཡག་གི་དགོངས་པ་འདི་བཞེས་བྱས་ནས་བར་ལམ་ལས་གཞི་གི་སྦྱོང་བརྡར་ད་འགོ་འཛུགས་བྱེད་དགོས་ཡག་གི་གནད་འགག་དེ་གཙོ་བོ་འདི་ཆགས་བསྡད་ཡོད་རེད། ལས་ཀ་ག་འདྲ་ཅིག་ཡིན་པ་ཡིན་ནའི་གི་འདི་ལ་ཆེ་མཐོང་གི་ཐོག་ནས་ལས་ཀ་ཆེ་ཆུང་ག་རེ་ཡིན་པ་ཡིན་ནའི་གི་ཆེ་ཆུང་གི་ཐོག་ནས་ཆེ་མཐོང་དང་ལྡན་པའི་གི་ཐོག་ནས་ཨ་ནི་ཁོ་འདི་བྱེད་ཡ་དེ་ད་ལྟ་ང་ཚོ་བོད་པའི་ལ་ཡིན་པ་ནས་ཏིས་ཡིན་གཅིག་མིན་གཅིག་སྒོ་ང་དཀར་པོ་རང་གི་སྒང་ནས་མ་གཏོགས་ཨ་ནི་སྔོན་པོ་གི་ལས་ཀ་དེ་བྱེད་ཡ་ལ་ཏིས་ཞིག་གི་ངོ་ཚ་འཚེར་སྣང་བྱེད་ཡ་དང་སློབ་སྦྱོང་ཐོན་ཚར་ན་ཨ་ནི་ལག་ཤེས་སྦྱོང་བརྡར་བྱས་པ་ཡིན་ན་ཨ་ནི་ཏིས་ཞིག་གི་མཐོང་ཆུང་འདྲ་དང་ཅིག་གི་མཐོང་སྣང་ཏིས་དམའ་པོ་བརྩིས་བསྡད་ཡ་དེ་འདྲའི་གི་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་པ་ཡིན་དུས་དེ་ཚོ་དྲངས་ཏེ། ད་ལྟ་ཨ་ནི་ལག་ཤེས་སྦྱོང་བརྡར་ཅིག་ཡག་པོ་ཅིག་བྱས་པ་ཡིན་པ་ཡིན་ན། ག་པར་ཕྱིན་པ་ཡིན་ནའི་གི་ལག་ཤེས་སྦྱོང་བརྡར་འདི་གི་ག་དུས་ཡིན་ནའི་གི་ཨ་ནི་ཁོ་ག་རེ་ཞུ་དགོས་རེད་གོ། ང་ཚོ་གོ་སྐབས་ཅིག་ཐོན་ཡོང་གི་རེད། གོ་སྐབས་ཅིག་ཐོན་པའི་སྐབས་འདི་ལ་ཨ་ནི་དེ་ལག་ཤེས་སྦྱོང་བརྡར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་དྲན་གྱི་ཡོད། ང་ཚོའི་ཚན་པ་འདི་ད་ནང་སྲིད་ལས་ཁུངས་ཀྱི་ཚན་པ་ཆགས་བསྡད་ཡོད་རེད། དེ་ཚན་པའི་གི་མིང་ག་རེ་ཞུ་བ་ཡིན་ན་ན་གཞོན་རོགས་སྐྱོར་ཚན་པ་བྱས། ད་ང་ཚོ་ཚན་པ་འདི་གི་2003-4ལོ་ལ་ཟུར་འཛུགས་ཞུས་བཞག་པའི་ཨ་ནི་ཚན་པ་ཆགས་བསྡད་ཡོད་རེད། ད་ཚན་པའི་གི་དམིགས་ཡུལ་གཙོ་བོ་འདི་ག་རེ་རེད་ཞུས་པ་ཡིན་ན་ང་ཚོའི་བཙན་བྱོལ་ནང་ལོགས་ལ་ད་ན་གཞོན་འདི་གས་དེ་ནུས་པ་ལྡན་པ་བྱས་ད་གཞན་བརྟེན་གྱི་བསམ་བློ་ཐོག་ནས་རང་ཁ་རང་གསོ་ཡོང་ཡས་ཀྱི་དེ་འདྲའི་དམིགས་ཡུལ་གཙོ་བོ་ཅིག་བཟུང་བསྡད་ཡོད་རེད། ད་དམིགས་ཡུལ་དེ་འགྲུབ་པའི་ཆེད་དུ་ང་ཚོས་ག་རེ་ཞུ་དགོས་རེད་ཞེ་ན། ད་སྦྱང་བ་ལག་ཤེས་སྦྱོང་བརྡར་ཕུལ་བས་བྱས། ད་ག་ནང་བཞིན་གྱི་བུན་གཡར་ཞུ་བས་བྱས། མདུན་ལམ་སློབ་སྟོན་ཞུ་བས། ད་འདིའི་ཆེད་དུ་ང་ཚོའི་གི་ཚན་པའི་ཁྱབ་ཁོངས་ལ་ཡ་སྦེང་ལོར་ནི་ལ་མོ་ལ་སྦྱོང་བརྡར་ལྟེ་གནས་ཁང་བྱས། ད་ག་ནང་བཞིན་གྱི་མེག་ལོར་ལ་ཡ་མདུན་ལམ་སློབ་སྟོན་ཁང་ལ་ནི་ང་ཚོ་དེ་སྦྱོང་བརྡར་ལྟེ་གནས་ཁང་གཉིས་ཆགས་བསྡད་ཡོད་རེད། ད་སྦྱོང་བརྡར་ལྟེ་གནས་ཁང་གཉིས་འདིའི་ཐོག་ལ་ངོ་སྤྲོད་ད་ལྟ་གཤམ་དུ་ཡ་བརྙན་ཐུང་ནང་རྣམ་པ་ཚོ་གཟིགས་ཡ་བྱུང་གི་རེད། འདི་བྱས་ཨ་ནི་མཉམ་དུ་ཡང་ང་ཚོའི་གི་ན་གཞོན་གྱི་སྐྱེད་ཆུང་བུན་གཡར་འདི་འདྲས་ཅིག་ཞུས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་རོགས་ཚོགས་དང་དེ་གས་ཀྱི་ཡང་གནས་བབ་ལ་གཟིགས་ཏེ་ཡང་ང་ཚོ་གི་ས་གནས་ས་ཐོག་ལ་ཡང་ལག་ཤེས་སྦྱོང་བརྡར་ཁང་། ལག་ཤེས་སྦྱོང་བརྡར་འདི་འདྲས་ངོ་སྤྲོད་ཞུས་བསྡད་ཀྱི་ཡང་ལས་གཞི་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ང་ཚོའི་གི་ད་ལྟ་འདི་བརྙན་ཐུང་བཟོས་དགོས་ཡས་ཀྱི་ད་ཡོད་རེད་བ། རྒྱུ་མཚན་དམིགས་ཡུལ་གཙོ་བོ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། དང་པོ་དེ་འདི་རེད། ད་གང་ལྟར་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ལག་ཤེས་དང་འབྲེལ་བའི་ད་གང་ལྟར་ལས་རིགས་དེ་གའི་ཐོག་ལ་ཡ་སྤྱི་ཚོགས་ནང་ལོགས་ལ་ལྟ་སྟངས་བྱས། མཐོང་ཚུལ་བྱས། ད་ག་ནང་བཞིན་གྱི་གལ་ཆེ་ཆུང་ག་རེ་ཡིན་མིན། གནད་འགག་ཆེན་པོ་ག་རེ་ཡིན་མིན། རྒྱལ་ཁབ་དང་སྤྱི་ཚོགས་ཅིག་ཡ་ད་ང་ཚོ་འཛུགས་སྐྲུན་བྱེད་ཡ་ལ་འདི་གལ་ཆེན་པོ་ག་ཚོད་ཡིན་མིན་དེའི་ཐོག་ལ་གོ་རྟོགས་སྤེལ་ཡ་བྱས། ད་ག་ནང་བཞིན་གྱི་ཡ་གཉིས་པ་འདི་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། 2018 སྤྱི་ཟླ་5་པའི་ཚེས་11 12་ཉིན་གཉིས་དེ་ལ་ང་ཚོ་གི་རྒྱ་གར་ནང་ལོགས་བྱས། ད་ག་ནང་བཞིན་བལ་ཡུལ་ནང་ལོགས་ལ་ད་ལྟ་SOS སྤོག་ར་སྦྱོང་བརྡར་ཁང་ཆེ་འབྲིང་ཆུང་གསུམ་ད་ག་ལ་གང་འཚམ་ཞིག་ང་ཚོ་གི་དེ་རྡ་རམ་ས་ལ་ལ་ཉི་མ་ལྔའི་རིང་ལ་ཚོགས་འདུ་ཚུགས་ཐུབ་པ་བྱུང་ཡོད་རེད། ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ། ཚོགས་འདུའི་སྐབས་སུ་ད་བསམ་བློ་དགོངས་ཚུལ་ད་ག་རེ་ཞུ་དགོས་རེད། བསམ་ཚུལ་ཤུགས་ཆེན་པོ་ཅིག་ག་རེ་སླེབས་འདུག་ཞུ་བ་ཡིན་ན། ཕྱོགས་གཅིག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལས་མེད་ཀྱི་དཀའ་ངལ་ཤུགས་ཆེན་པོ་ཡོད་འདི་ཅིག་གསུངས་བསྡད་ཀྱི་ཡོད་རེད། ཡང་ཕྱོགས་གཞན་ཞིག་ནས་ཡང་སྦྱོང་བརྡར་ཁང་འདི་གའི་མང་ཆེ་ཅིག་ནང་ལོགས་ལ་ད་འཛུལ་ཞུགས་བྱེད་མཁན་གྱི་བོད་རིགས་ན་གཞོན་ཉུང་འགྲོ་གི་ཡོད་པ་བྱས། ཨ་ནི་འཛུལ་ཞུགས་བྱེད་མཁན་མེད་པའི་དཀའ་ངལ་འདི་འདྲས་ཅིག་ཤུགས་ཆེན་པོ་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་བརྙན་ཐུང་འདི་བརྒྱུད་ནས་ཡང་ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ལག་ཤེས་སྦྱོང་བརྡར་ཁང་གི་ག་ཚོད་ག་རེ་ག་རེ་ཡོད་མེད་འདི་གས་ཀྱི་ཡ་ག་རེ་ཞུ་དགོས་རེད། ད་སྦྱོང་བརྡར་གྱི་ག་རེ་ག་རེ་གནང་གི་ཡོད་མེད་འདི་གས་བརྒྱུད་ནས་མ་འོངས་པ་ད་མདུན་ལམ་ལ་ག་ཚོད་ཕན་ཐོགས་ཡོད་མེད་འདི་གས་ཐོག་ལ་གོ་རྟོགས་སྤེལ་ཡ་གི་ང་ཚོའི་དམིགས་ཡུལ་གཙོ་བོ་འདི་ཆགས་བསྡད་ཡོད་ལགས། ད་ནི་ལ་མང་ལ་དེ་ང་ཚོའི་ན་གཞོན་ལག་ཤེས་སྦྱོང་བརྡར་ཁང་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཨ་ནི་མ་འོངས་པ་ལ་ཡང་ཕྲུ་གུ་དེ་ཚོ་ལ་ཕན་ཐོགས་ཆེན་པོ་ཞེ་པོ་འདུག་དཔེར་ན་འདི་ལ་ཡང་ཨ་ནི་ལག་ཤེས་སྦྱོང་བརྡར་ཁང་ཁག་དྲུག་ཙམ་ཞིག་ཨ་ནི་འགྲོ་དང་འགྲོ་བཞིན་པ་རེད། འདི་ནང་ལ་ཨ་ནི་དེ་སྐྲ་བཟོ་བྱས། ཨ་ནི་མཛེས་བཟོ་བྱས། ཨ་ནི་མ་བྱན་ཆེན་མོ་བྱས། ཨ་ནི་ཀམ་པུ་ཊར་གྱི་སྡེ་ཚན་གཉིས་བྱས། ཨ་ནི་ཧོ་ཊེལ་མེ་ནེཇ་མེན་ཊི་དུ་འགྲོ་བསྡད་ཡོད་རེད། ཨ་ནི་དྲུག་ནང་ནས་ཨ་ནི་མཛེས་བཟོ་དང་ཨ་ནི་སྐྲ་བཞར་གཉིས་དེ་ཨ་ནི་དེ་ནི་ལ་མང་ལ་རང་ལ་ཡག་སྦྱོང་བརྡར་སྤྲད་ཀྱི་ཡོད་རེད། ཨ་ནི་དེ་མིན་འདི་གས་དེ་ཨ་ནི་དེ་ཨ་ནི་ཧོ་ཊེལ་མེ་ནེཇ་མེན་ཊི་བྱས། ཨ་ནི་ཀོག་རི་ཀོར་སི་དེ་ཨ་ནི་སྦེང་ལོར་རྒྱལ་ས་ཨ་ནི་ International Academy Management Design ནང་ལ་ཡང་ཕར་འགྲོ་གི་ཡོད་རེད། ཨ་ནི་གཞན་པ་དེ་ཀམ་པུ་ཊར་གྱི་སྡེ་ཚན་དེ་གཉིས་ཡོད་རེད། དེ་གས་དེ་ཕར་སྦེང་ལོར་རྒྱལ་ས་ཨ་ནི་ Graphic and Web Design ཨ་ནི་ཨ་རི་ན་ཨེ་མི་ནེ་ཤན་ཚང་ལ་ཡང་ཕར་འགྲོ་གི་ཡོད་རེད། ཨ་ནི་དེ་གས་ཀྱི་པི་ལེ་སི་མེན་ཊི་དེ་ག་འདྲ་རེད་ཟེར་དུས་སྒང་ལ་ང་ཚོ་ཕྱི་ལོགས་འགྲོ་མཁན་དེ་གས་དེ་ཁོ་རང་ཚོ་ཨིན་སི་ཊི་ཊུ་ཤན་གྱི་པི་ལེ་སི་མེན་ཊི་སྤྲད་ཀྱི་ཡོད་རེད། ཨ་ནི་ང་ཚོས་དེ་ལ་ཡང་ཤུགས་བརྒྱབ། ཨ་ནི་ཤུགས་བརྒྱབ་བྱས་ནས་གང་ལྟར་པི་ལེ་སི་མེན་ཊི་དེ་ཁོང་ཚོ་དེ་གས་དེ་ཡག་ཐག་ཆོད་ཡོད། སྤྱིར་བཏང་ད་ང་ཚོ་དེ་ནི་ལ་མང་ལ་ཆ་བཞག་པ་ཙམ་ན་ང་ཚོ་མཐུན་རྐྱེན་རོགས་ཆ་བཞག་པ་ཙམ་ན་དེ་ལ་ཡ་དཔེ་མི་སྲིད་ཀྱི་མཐུན་རྐྱེན་ཡག་པོ་ཞིག་ཡོད་རེད། ད་2016་བར་དུ་ལ་2016་བར་དུ་ལ་ཡ་དེ་ལ་ཡ་སློབ་ཡོན་དང་ཚང་མ་ཨ་ནི་གཞུང་གིས་སྒྲུབ་དགོས་རེད། ཁ་ལག་བཟོ་སྟངས་འདྲ་ཡིན་ན། ང་རང་འདྲ་ཡིན་ན་ཁ་ལག་བཟོ་སྟངས་དགའ་བོ་ཡོད། ནམ་རྒྱུན་དོ་སྣང་འདྲ་བོ་ཡོད། དེ་བྱས་ནས་ནི་ད་ཐེངས་འདི་ཡང་ང་ཚོ་ཁ་ལག་བཟོ་མཁན་བདུན་ཕྲག་གཅིག་ནང་ལ་ཡང་སྦྱོང་བརྡར་འདྲ་བོ་དེ་ཐེངས་མ་གཉིས་གསུམ་ཙམ་དེ་འདྲ་ཡོད་རེད། དེ་དཔེ་ཡག་པོ་འདྲ་བོ། སོ་སོའི་མི་ཚེའི་ནང་ལ་ཕན་ཐོགས་ཡོད་ད། ཨ་ནི་དེ་འདྲ་དཔེ་ཡག་པོ་འདུག་ཨ་ནི་སྔོན་མ་ནས་སྦྱང་འདོད་ཞུ་ཡོད། ཨ་ནི་ད་བོད་གཞུང་གི་ཐུ་རུ་ཨ་ནི་དེ་གོ་སྐབས་འདྲ་རག་སོང་། ཨ་ནི་མ་འོངས་པ་ད་ཡག་པོ་སྦྱང་ཡ་འགྲོ་ད། ཨ་ནི་ད་སྦེང་ལོར་འགྲོ་ད་དེ་འདྲའི་ལས་ཀ་བྱས་ད་ཨེམ་འགྲོ་བྱས། ཨ་ནི་གཞིས་ཆགས་ཁག་ལ་ད་གང་ཡིན་ནི་ཅིག་ད་བསམ་བློ་མང་པོ་འཁྱེར་བསྡད་ཡོད། ད་ Tibetan Career Center ད་བོད་མིའི་མདུན་ལམ་སློབ་སྟོན་ཁང་དེ་ད་ལྟ་ཆ་ལ་ང་ཚོའི་ནང་སྲིད་ལྷན་ཁང་གི་ལས་གཞི་གལ་ཆེན་ན་གཞོན་རོགས་སྐྱོར་ཚན་པ་གི་ན་གཞོན་རོགས་སྐྱོར་གྱི་ཚན་པ་ཅིག་ཆགས་བསྡད་ཡོད་རེད་ར། ན་གཞོན་རོགས་སྐྱོར་ལབ་དུས་ Youth Empowerment Support བྱས། ང་ཚོའི་གི་བོད་མིའི་མདུན་ལམ་སློབ་སྟོན་ཁང་ལ་ད་ལྟ་ཆ་ལ་ སྡེ་ཚན་གལ་ཆེ་ཤོས་གསུམ་དེ་ཨ་ནི་ག་ཆགས་འདུག་ཞུ་བ་ན་ཀའུན་སི་ལིང་བྱས། མདུན་ལམ་སློབ་སྟོན་དང་འབྲེལ་བའི་ལས་རིགས་བྱས། དེའི་གཞུག་ལ་ཡང་ང་ཚོའི་གི་ལག་ཤེས་སྦྱོང་བརྡར་ཁང་བྱས། དེ་ནས་ང་ཚོའི་གི་ལས་འཚོལ་བའི་རོགས་རམ་ལ་བྱས། སྡེ་ཚན་གལ་ཆེན་གསུམ་དེ་ཆགས་ཀྱི་འདུག་ར། རྩ་བའི་ང་ཚོ་འདི་འགོ་བཙུགས་དགོས་པའི་རྒྱུ་མཚན་དེ་ག་རེ་ཆགས་ཀྱི་འདུག་ཞུ་བ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་མང་པོ་ཞིག་འདུག་བྱས་བྱས་ཕྱག་ལས་མ་གནང་བྱས་བཞུགས་མཁན་མང་པོ་ཞིག་ཡོད་པ་ཅིག་ཁ་གསལ་བྱུང་ཤག་ཨ་ནི་བྱས་ཙང་ང་ཚོ་2012ནས་13བར་ལ་ཡ་འདུག་བྱས་ལས་གཞི་དེ་བརྩམས་བྱས་གཞོན་སྐྱེས་ཀྱི་ནུས་པ་འཕེལ་ཆེད་དུ་ང་ཚོའི་གི་ལམ་སྟོན་ཡག་ག་ཅིག་ག་འདྲས་གནང་དགོས་ཀྱི་རེད་པས། ལག་ཤེས་སྦྱོང་བརྡར་གསར་པ་དེ་འདྲ་ག་འདྲས་ངོ་སྤྲོད་བྱེད་ཐུབ་ཀྱི་རེད། དེ་ལས་ལྷག་པ་ཞིག་ང་ཚོ་ཅིག་ཕ་མ་ཁག་ལ་ཡ་སློབ་གསོ་བྱས་བྱས་ཨ་ནི་ཕྲུ་གུ་ལ་ཡ་སོ་སོ་གི་དབྱིངས་དང་ནུས་པ་གཞིར་བཟུང་འགྲོ་དགོས་ཡ་གལ་ཆེན་པོ་ཡིན་པ་དང་སྤྱི་ཚོགས་ཀྱི་དེ་ལ་འགྲོ་དགོས་ཀྱི་རེད། ཨ་ནི་ལས་རིགས་འདི་ཡག་ག་རེད་ལབ་ཡ་དེ་འདྲས་ཀྱི་ཀུན་སློང་འཁྱེར་སྟངས་ཅིག་ནོར་ཡོད་པ་དེའི་ཐོག་ལ་ཡ་ང་ཚོ་སློབ་གསོ་བྱས་དང་སློབ་སྟོན་བྱས་ཆེད་དུ་སྤྱི་ཚོགས་ནང་ལོགས་ལ་ལས་གཞི་དེ་འདྲས་ཞིག་བརྩམས་བསྡད་ཡོད་རེད། ང་རང་འདྲ་བོ་ཅིག་ཆ་འཛིན་པ་ཡིན་ན་ཨ་ནི་སྔོན་མ་2014ལོ་ལ་ཡ་ཨ་ནི་ད་ལྟ་དེ་བོད་མིའི་མདུན་ལམ་སློབ་སྟོན་ཁང་ནས་ཨ་ནི་ང་རང་ལ་ཡ་སློབ་སྦྱོང་ཐོབ་རྒྱུ་དེ་འདྲས་ཅིག་ཡང་ཡིན། ཨ་ནི་དེ་ཡང་ཨ་ནི་ངེད་ཀྱི་ཟླ་བ་4རིང་སྒང་ལ་ཡ་ཨ་ནི་ད་ལྟ་དེ་དྲ་རྒྱའི་གི་སློབ་སྦྱོང་དེ་ཨ་ནི་ང་ཚོ་གི་བོད་མིའི་མདུན་ལམ་སློབ་སྟོན་ཁང་རང་ནས་སྦྱང་རྒྱུ་ཅིག་ཡིན། ཨ་ནི་དེ་དང་མཉམ་དུ་ལ་ཡ་ཨ་ནི་ང་རང་ཨིན་ཊརན་ཡ་ཨ་ནི་ཁོང་ཚོ་དེ་ལ་ཡ་ཨ་ནི་རྨང་གཞི་བསླབ་ཡ་དང་དེ་ཚོའི་སྒང་ལ་ཡ་ཨ་ནི་ང་རང་གི་ཨ་ནི་བོད་མིའི་མདུན་ལམ་སློབ་སྟོན་ཁང་ནང་ལ་ཡ་བྱས་པ་ཡིན། ད་ང་ཚོ་གི་དུས་ཡུན་རིང་པོའི་གི་སྦྱོང་བརྡར་དེ་ཚོ་ཕུལ་བའི་ཡང་དུས་ཚོད་ཐུང་ཐུང་ནང་ལོགས་ལ་ཕུལ་ཐུབ་ཡས་ཀྱི་སྦྱོང་བརྡར་ཁ་ཤས་ཡོད་རེད། དེ་ཚོ་ང་ཚོ་མདུན་ལམ་སློབ་སྟོན་ཁང་ལ་ག་རེ་ཕུལ་དགོས་ཞུ་བ་ཡིན་ན་ES Skills, Employability Skills Training ལས་འཚོལ་བའི་རྩལ་ལ་བྱས་ཅིག་ཕུལ་དགོས་རེད། གཅིག་ང་ཚོ་གལ་ཆེན་པོ་གཅིག་ག་རེ་ཆགས་ཀྱི་འདུག་ཞུ་ན་དེང་སང་རྩིས་དང་འབྲེལ་བའི་ཅིག་སློབ་སྦྱོང་གསར་པ་ཅིག་གང་ལྟར་Tally Accounting Software ལ་དེ་ང་ཚོས་ཟླ་བ་གཅིག་བྱས་བྱས་ཨ་ནི་ལོ་གཅིག་ལ་ཚར་དྲུག་བྱས་བྱས་ཕུལ་དགོས་རེད། ཨ་ནི་ES Skills འདྲ་བོ་ཡིན་པ་ཡིན་ན་ང་ཚོ་ཟླ་བ་4ཅིག་ལོ་གཅིག་ནང་ལོགས་ལ་ཕུལ་དགོས་རེད། དེ་ལ་ད་ལྟ་ང་ཚོ་ལྡེ་ར་ལྡུན་གྱི་ལས་རིགས་སློབ་གཉེར་ཁང་གི་འགན་འཛིན་ཡིན། ངའི་མིང་ལ་བཀྲ་ཤིས་ཟླ་བ་ཟེར་གྱི་ཡོད། ད་རྩ་བའི་གི་ད་ལོ་དེང་སང་ཆ་ལ་ད་ང་ཚོ་གི་ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལ་ད་སྤྱིར་བཏང་ITI ལབ་དེ་ད་དཔེ་Industrial Training Institute ཞུ་ར། དེ་དངོས་གནས་ཁོ་རང་དེ་ད་ག་ལ་ལོ་རེ་ནས་ལོ་རེ་སྐད་གྲགས་ལ་ནས་ལས་ད་ག་ལོག་རེ་ཅིག་གཟེངས་སུ་ཐོན་པ་འདྲ་ཅིག་ཚང་མས་མཁྱེན་ཏེ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ང་ཚོ་བོད་ཁྱིམ་གྱི་ལས་རིགས་སློབ་གཉེར་ཁང་འདི་འདྲ་བྱས་ན་ར། ད་ལྟ་བའི་རྒྱ་གར་བཙན་བྱོལ་ནང་ནས་ད་ང་ཚོ་བོད་པའི་ནང་ནས་ད་དྲག་ཤོས་ཅིག་སླེབས་བསྡད་ཡོད་རེད། མ་ཟད་ད་ལྟ་ལྡེ་ར་ལྡུན་གྱི་མངའ་སྡེ་གཅིག་པོ་ཆ་བཞག་ན་ད་ITI དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཁྱོན་བསྡོམས་101རེད་ཅེས་ཡོད་རེད། ད་འདི་ནང་ནས་ཉེ་ཆར་ཁོང་ཚོས་རྒྱ་གར་གཞུང་ནས་ཉམས་ཞིབ་བྱས་ནས་ང་ཚོའི་གི་ད་ལྟ་བསྟི་གནས་ཁང་འདི་འདྲ་བྱས་ན་ཨང་བཞི་པ་འདྲ་སླེབས་བསྡད་ཡོད་རེད། ད་ད་ལྟའི་ཆར་མཚོན་ན་འདི་ནང་ལ་ད་ཅིག་ག་ལོག་རེད། སློབ་ཕྲུག་འཛུལ་ཞུགས་བྱེད་མཁན་དཔེ་ལོ་རེ་ནས་ལོ་རེ་མང་མང་འགྲོ་གི་འདུག་ཨ་ནི་ལོ་ཤས་སྔོན་ལ་ད་ལྟ་ད་མོ་དི་གི་གཞུང་འདི་སླེབས་ནས་བྱས་ནས་ཨ་ནི་ཁོང་ཚོས་ད་ལྟ་Skill India ལབ་ནས་ད་ཁོང་ཚོས་ཅིག་གསར་གཏོད་ཞིག་གནང་ཡོད་རེད། ད་འདི་གི་ད་ལྟ་མཚོན་རྟགས་ལ་ནས་དབྱིན་སྐད་ཐོག་ནས་ཞུས་ནས་ད་ང་ཚོ་ལོ་གོ་ཞུ་ར། དེ་ལ་མི་གཅིག་གི་ལག་པ་ལ་ཞ་སྨྱུག་གཅིག་བྱས། ཨ་ནི་ཐོག་ག་ས་སྐམ་པ་གཅིག་བྱས། ཨ་ནི་དེ་ནས་དེ་ཕྱི་ལོགས་ཀྱི་སྒྲོམ་གཞི་དེ་བྱས་ན་ད་དེང་སང་གློག་ཀླད་ཀྱི་ལ་ཀམ་པུ་ཊར་མོ་ནི་ཊར་རེད། ད་འདི་མཚོན་རྟགས་དེ་ག་རེ་མཚོན་ཡོད་ལབ་ན། ལག་པ་ལ་ད་ལྟ་སྐམ་པ་ཡོད་རྒྱུ་དེ་ད་དེ་རང་རེད། ཤུགས་ལས་རང་ཐོག་ནས་ད་སོ་སོ་ལས་རིགས་འདྲ་མ་འདྲ་བྱས། ད་སྨྱུ་གུ་དེ་ད་ལྟ་ཤེས་ཡོན་ད་ནོ་ལེཇ་འདྲ་བྱས་ར། ཀམ་པུ་ཊར་དེ་ག་རེ་མཚོན་དེང་སང་གི་ད་ཚན་རིག་གི་ད་ག་འདྲ་འཕྲུལ་ཆས་ལ་ནས་རེད། ཊེག་ནོ་ལོ་ཇི། ཊེག་ནོ་ལོ་ཇི་མཉམ་དུ་འགྲོ་ཐུབ་ནས་ད་ཁོང་ཚོ་གི་གཙོ་བོ་དམིགས་ཡུལ་འདྲ་འདིར་ད་ཅིག་རྒྱ་གར་ནང་མི་ཆ་ཡོད་རེད། ཡིན་ནའི་མི་ཆ་ཤུགས་ཆེན་པོ་ཅིག་ད་ག་ལབ་དགོས་རེད། ད་ཅིག་སོ་སོ་བཙལ་ཟེར་ཡོད་མ་རེད། དེ་ཁོང་ཚོ་འདི་གལ་ཆེན་པོ་བརྩིས་ནས་ད་མི་ཆ་ཡོད་ཅིག་མི་ཚང་མ་བེད་སྤྱོད་བྱེད་ཐུབ་པ། སོ་སོ་གི་ཅིག་ནུས་པ་ལ་དཔག་ནས་ད་སོ་སོ་གི་ངལ་རྩོལ་བྱེད་ཐུབ་ཡ་ཅིག་ག་ས་ལས་ཀ་ག་རེ་ཡིན་ནའི་བྱེད་ཐུབ་ཡ་ཅིག་ཁོང་ཚོ་གི་དམིགས་ཡུལ་གཙོ་བོ་སེམས་ནས་འདི་བྱས་རེད། ད་ང་ཚོ་གི་ད་ལྟ་དམིགས་བསལ་གྱི་དེ་བསྟི་གནས་ཁང་འདི་འདྲ་བྱས་ན། ད་ལོ་རེ་ནས་ལོ་རེ་སྤུ་གུ་ཅིག་སློབ་ཕྲུག་འཛུལ་ཞུགས་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་ལ། ཨ་ནི་ད་ལྟའི་ཆ་ལ་ཅིག་ང་ཚོའི་བསྟི་གནས་ཁང་དེ་ད་གཞན་པ་གི་རྒྱ་གར་གཞན་པ་གི་ད་ལྟ་ITI དེ་ག་རེ་ཟ་དེ་མ་འདྲ་བ་ཅིག་ག་ཡོད་ལ། ང་ཚོ་དེ་ལ་ནམ་རྒྱུན་གྱི་སློབ་གྲྭ་ནང་བཞིན་ཞོགས་ཀས་ད་འདུ་འཛོམས་བྱས། ཨ་ནི་དེ་ནས་ཞལ་འདོན་ཚོགས་ཡས་བྱས། ཨ་ནི་དེ་ནས་ཅིག་སྡེ་ཚན་སོ་སོ་གི་སློབ་སྦྱོང་དེ་གཅིག་པོ་མ་ཡིན་པར་ཨ་ནི་མཉམ་དུ་ལ་ང་ཚོ་བོད་པའི་གི་ད་སྐད་ཡིག་བྱས། ཨ་ནི་དབྱིན་ཇི་བྱས། ཨ་ནི་དེ་ནས་དམིགས་བསལ་གྱི་ནང་ཆོས་འདི་ཚང་མ་ང་ཚོ་ནམ་རྒྱུན་སློབ་གྲྭ་ནང་བཞིན་འགྲོ་བསྡད་ཡོད། དེ་གི་ངས་ང་རང་བསམ་ཚུལ་དེ་གི་ང་ཚོ་ཚགས་ཚུད་ཆགས་མེད་འགྲོ་བསམ་གྱི་འདུག་ཨ་ནི་ད་ལྟའི་ཆ་ལ་ཡིན་ན་ད་ང་ཚོ་ལ་སྡེ་ཚན་10འབྱོར། 10དེ་ནང་ནས་ཨ་ནི་སྡེ་ཚན་བརྒྱད་དེ་ལ་ང་ཚོ་རྒྱ་གར་གཞུང་གི་ད་ལྟ་ITI གི་དེབ་སྐྱེལ་བྱས་ཚར་རེད། ད་ཡིན་ན་གཉིས་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། སྡེ་ཚན་10དེ་ནས་ད་དང་པོ་ང་ཚོ་ལ་དེ་ཡོད་རེད། ཀམ་པུ་ཊར་སྡེ་ཚན་ཅིག་ཀམ་པུ་ཊར་སྡེ་ཚན་དེ་ལ་ད་ག་ལབ་དགོས་རེད། རྩ་བའི་གི་ད་ལྟ་སྤྱིར་བཏང་གལ་ཆེན་པོ་ཅིག་ག་ལ་ད་སྤུ་གུ་གི་ད་ཤེས་ཡོན་གནས་ཚད་ལ་ནས་ད་འཛིན་གྲྭ་གནས་ཚད་ལ་ནས་སྡེ་ཚན་10ཀ་ལ་ད་མ་མཐའ་ལ་འཛིན་གྲྭ་10པ་གི་ཐོན་པ་དེ་ཡིན་གཅིག་མིན་གཅིག་དགོས་རེད། ད་འདི་ནང་ནས་དམིགས་བསལ་ཀམ་པུ་ཊར་འདི་དང་ད་ལྟ་དྲུང་ཡིག་སྡེ་ཚན་ད་སེ་ཀྲི་ཊ་རི་པེག་ཊིས་ཞུ་ར་བོད་སྐད་ནང་། དེ་ལ་ག་རེ་ཟ་དེ་ཉུང་ཤོས་ལ་འཛིན་གྲྭ་12ཞིག་དགོས་ཡོད་རེད། ད་དང་པོ་དེ་ཀམ་པུ་ཊར་སྡེ་ཚན་ལ་ད་འཛིན་གྲྭ་12ཐོན། འདི་གི་དུས་ཡུན་དེ་ཟླ་བ་26རེད། དེ་ནས་ད་ལྟ་དྲུང་ཡིག་སྡེ་ཚན་འདི་ལ་འཛིན་གྲྭ་12་བྱས། དེ་གི་དུས་ཡུན་འདི་ཟླ་བ་18་རེད། ད་དེ་ནས་ང་ཚོ་ཕུཌ་པྲོ་ཌག་ཤན་ལབ་ར། ཕུཌ་པྲོ་ཌག་ཤན་བྱས་ན་དེ་ལ་ད་ཞལ་ལག་བཟོ་ལས་དེ། དེ་ཡིན་ན་ཟླ་བ་20་རེད། ཨ་ནི་དེ་ནས་བེ་ཀ་རི་དེ་ཡིན་ན་ད་ཚར་ཟས་སྡེ་ཚན་ལབ་ར། དེ་ལ་ནི་ཟླ་བ་20་རེད། My name is Muhammad Akbar and I have total experience in this field of 27 years. Now I am working here last 17 years and this is my first job to stay long, very long period in here. And I have total number of student is 19. 19 is formal and eight student is non-formal. Then every day we are teaching here different types of product, just like of bakery and confectionery, different type of cookies, different type of pastry, patties, donut, and to make a different type of dough. དེ་ནས་ཕུཌ་ཨེན་བེ་ཝ་རེཇ། ད་ད་ལྟ་ཧོ་ཊེལ་གྱི་སར་ཝིས་བྱས་ལ་བྱས་ཡོད་རེད། དེ་ལ་དེ་ཟླ་བ་20་རེད། དེ་ནས་སི་པ་ཐེ་ར་པི། ད་ང་ཚོས་ད་ལྟ་བོད་སྐད་ལ་སྐུ་མཉེ་སྡེ་ཚན་ཞུ་ར། དེ་ལ་ཟླ་བ་18་རེད། དེ་ནས་བེ་སིག་ཀོ་སི་མོ་ལོ་ཇི། ད་ལྟ་དེ་ང་ཚོ་མཛེས་བཟོ་སྡེ་ཚན་ལབ་ད། དེ་ལ་ཟླ་བ་18་རེད། དེ་ནས་གློག་བཟོ་རེད། ད་ལྟ་ཝ་ཡར་མེན། དེ་ལ་ཟླ་བ་27་བྱས། མོ་ཊར་མེ་ཀ་ནིག་འཕྲུལ་བཟོ་སྡེ་ཚན་ལབ་ར། དེ་ལ་ཟླ་བ་27་བྱས། ད་ལྟ་ཤིང་བཟོ་དང་ཨེ་ལའིཌ་ཊེ་ཌི་ལ་ད་མཉམ་དུ་ལ་ང་ཚོ་ཚལ་སླ་རྒྱག་ད་དེ་ཚོ། དེ་ལ་ཟླ་བ་27་རེད། ད་དེ་ནས་ང་ཚོ་བསྟི་གནས་ཁང་དེ་ནས་ད་ལྟ་ཐོན་ཟིན་པ་ད་སྤུ་གུ་ད་ལྟ་བར་དུ་ཆ་བཞག་སྤུ་གུ་2000་ཙམ་དེ་ནས་ཐོན་ཡོད་རེད། དེ་ནང་ནས་ད་སྤུ་གུ་ཆ་ཚང་ད་ཆ་ཚང་ལ་ནས་ད་སྤུ་གུ་ཤུགས་ཆེ་ཞིག་ད་ད་ལྟ་ད་སོ་སོ་ད་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ནའི་རེད། རྒྱ་གར་བཙན་བྱོལ་ནང་ད་གཞུང་འབྲེལ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མ་ད་ཕྱག་ལས་གནང་བཞིན་པ་ཡོད་རེད། ད་དེ་ཚོ་ང་ཚོ་འབྲེལ་བ་ཡོད་ཞུ་དགོས་རེད། དམིགས་བསལ་གྱི་སྤུ་གུ་མང་པོ་ཅིག་ནི་ད་བོད་དང་དེ་བ་ལས་ཕར་ལོག་ནས་ད་ལྟ་ཚང་མ་སོ་སོ་གི་རྐང་པའི་སྒང་ལ་ཡག་ཐག་ཆོད་ཅིག་ལངས་བསྡད་ཡོད་རེད། དེ་མ་ཟད་སྤྱི་ཚོགས་ལ་ཕན་ཞབས་ཞུ་ཞུས་བསྡད་མཁན་མང་པོ་ཅིག་ཡོད་རེད། ད་ལྟའི་ཆ་ལ་གཞིགས་ན་ཨ་ནི་ང་རང་དེ་སྤུ་གུ་12་ཙམ་ཡོད། སྤུ་གུ་12་དེ་ད་འཛིན་གྲྭ་འདི་ཆ་བཞག་ན་འདི་བུ་ལ་སྤུ་གུ་ལོ་རིམ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཚང་མ་ཡོད་རེད། ཨ་ནི་སྤུ་གུ་12་ནང་ནས་ད་སྤུ་གུ་ད་དེ་ལ་ཚང་མ་མིག་སི་བྱེད་དུས་རེད་བ། ཨ་ནི་ཁོང་ཚོ་ལོ་རིམ་དང་པོ་ཡིན་ན་ཁོ་རང་ཚོ་ཁོ་རང་ཚོ་སྦྱང་ཡ་ཡོད་རེད། གཉིས་པ་ལ་ཁོ་རང་ཚོ་ཁོ་རང་ཚོ་སྦྱང་ཡ་ཡོད་རེད། གསུམ་པ་ལ་ཁོ་རང་ཚོ་ཁོ་རང་ཚོ་དེ་ལ་བབས་ཡོད་རེད། ཨ་ནི་བཞི་པ་ལྔ་པ་ནང་བཞིན་ད་ག་རང་ཡོད་རེད། ང་ཚོ་དེ་ལ་སྤུ་གུ་ལག་རྩལ་ཡག་པོ་ཡོད་ན་ཡང་ཌ་བལ་པྲོ་མོ་ཤན་འགྲོ་ཡ་ཡོད་རེད། ལོ་རིམ་གསུམ་པ་ནས་བཏང་དགོས་རེད་ད་དེ། ཨ་ནི་ལོ་ལྔ་དེ་མོ་བ་བྱས་ནས་ལོ་བཞི་ནང་ལ་ཐོན་ཡས་ཀྱི་དེ་འདྲའི་ང་ཚོའི་གི་དེ་ལ་ཆ་རྐྱེན་ཡོད་རེད། ཨ་ནི་ལས་ཀ་འདི་མ་ར་བ་ཟིན་བྲིས་མི་འདུག་ཚང་མ་དགོན་སྡེ་ཁག་ལ་དཔེ་ཡག་ཐག་ཆོད་རག་གི་འདུག་ཚང་མ་ལ། བི་ཊི་སི་ནང་ལ་སྤྱིར་བཏང་ད་ང་ཚོ་ལོ་ལྔ་གི་ཀོར་སི་རེད། ཨ་ནི་ལོ་ལྔ་གི་ཀོར་སི་ནང་ན་ནི་ང་ཚོ་ཌ་བལ་པྲོ་མོ་ཤན་བཏང་ཡ་ཅིག་ཡོད་རེད། ཨ་ནི་ཌ་བལ་པྲོ་མོ་ཤན་ནང་ན་ནི་ལོ་བཞིའི་ནང་ལ་ནི་ང་ཚོ་ཐོན་ཐུབ་པ་བྱེད་དགོས་རེད། ཨ་ནི་ད་གིན་ལོ་ང་ཚོ་ཨ་ནི་སྤུ་གུ་གསུམ་ཡིག་ཚད་བཏང་ནས་ནི་ང་ཚོ་སྤུ་གུ་གསུམ་པཱས་ཆགས་རེད། ཨ་ནི་མ་འོངས་པ་ང་དེ་ནས་ཐོན་ཚར་བ་བྱས་ལ་ཨ་ནི་ང་ཚོ་གྲོགས་པོ་ཁ་ཤས་ཡོད་རེད། ཨ་ནི་ད་ཕྱི་ལོགས་ཐོན་ཚར་ར་ད་གིན་ལོ་དེ། ཨ་ནི་ད་གིན་ལོ་ཁོང་ཚོ་ཐོན་ཚར་བའི་མཉམ་དུ་ཨ་ནི་མ་འོངས་པ་ང་དེ་ཁོང་ཚོ་མཉམ་དུ་ལས་ཀ་བྱེད་ཡས་ཀྱི་འཆར་གཞི་ཡོད། ང་ཚོ་འཛིན་གྲྭ་གི་འདིར་ལོ་རིམ་འདྲ་བོ་དེ་བཞི། ལོ་རིམ་བཞི་པ་ཐོན་ཚར་བའི་ད་མཐའ་མ་དེ་ལོ་རིམ་བཞི་པ་དེ་རེད། དེ་ལོ་རིམ་དང་པོ་ལ་ཡང་ང་ཚོ་ད་འདུག་སེ་ཞ་སྨྱུག་གི་ཐོག་ལ་བྲིས་ཡ་དེ་འདྲ་མགྱོགས་བྲིས་དེ་འདྲ་བྲིས་ཡ་ལ་སོགས་པ། གཉིས་པ་ལ་ད་འདུག་སེ་ཐིག་ཚད་དེ་འགོ་བཙུགས། གསུམ་པ་ལ་ད་ང་ཚོ་རེད་ད་རི་མོ་འདྲ་མ་འདྲ་ག་ཚོད་དུ་བ་བྲིས་དགོས་ཡ་དེ་འདྲ་ཕྱག་རྟགས་ཕུལ་ཡ་ལ་སོགས་པ་ད་དེ་འདྲས་ཨུ་ཚུགས་བརྒྱབ་ནས་བྲིས་བཅུག་བྱས་ནས། ཨ་ནི་ཅིག་ཡར་ཤར་ད་ཞོར་ལ་ཡར་རྒྱས་འགྲོ་ཡ་ད་ལོ་དེ་འདྲས་ཀྱི་ང་ཚོ་ད་འཛིན་གྲྭ་ལོ་རིམ་འགྲོ་སྟངས་འགྲོ་སྟངས་ལྟ་བུ་དེ་འདྲས་རེད། ལོ་རིམ་བཞི་པ་ལ་ད་ང་ཚོ་གི་ཡིག་ཚད་དེ་མཐའ་མ་དེ་ཡིན་དུས་ཨ་ནི་ཏོག་ཙམ་ཁོང་ཚོ་ཨུ་ཚུགས་རྒྱབ་པའི་མང་ང་འདྲ་བོ་རྒྱག་ཡ་ད་དེ་འདྲས་བྱས་བྱས། ཨ་ནི་འོ་ད་དེ་འདྲ་འདྲ་བོ་ཅིག་ང་ཚོ་མདོར་བསྡུས་སྣུམ་ཚན་དེ་དེ་འདྲ་རེད་ཞེས་རེད་ལ། ད་ང་ཚོ་དེ་ནས་ཐོན་པའི་རྗེས་ལ་ཡ་ད་ཕྱག་ལས་ག་འདྲ་གནང་སྟངས་དང་དེ་ད་མང་ཆེ་ང་ཚོ་དེ་ནས་ཐོན་པ་དེ་ད་མང་ཆེ་ཟེར་བ་དགེ་རྒན་གནང་གི་ཡོད་རེད། དེ་ནས་མ་སློབ་གྲྭ་ཁག་ལ་ཡ་རི་མོ་དགེ་རྒན་ད་ང་ཚོ་དེ་ནས་ཅིག་འགྲོ་དང་འགྲོ་བཞིན་པ་འདྲ་བོ་ཞིག་རེད། རི་མོ་སྦྱང་འདིའི་རྒྱུ་མཚན་དེ་ད་ང་སྔོན་མ་ཆུང་ཆུང་ནས་རང་ད་ལོ་འཛིན་གྲྭ་LKG ནས་UKG ནས་རང་ང་ཚོ་རི་མོ་ལ་དོ་སྣང་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་རོ། ཨ་ནི་ངེད་ཀྱི་ ཁོར་ཡུག་ག་པར་འགྲོ་ཡང་ན་ངའི་གྲོགས་པོ་དང་ང་ཚོ་ཆ་ཚང་ག་པར་རི་མོ་འདྲ་བོ་བྲིས། ཨ་ནི་ངས་ཀྱི་ད་དེ་སྤྱི་ཚོགས་ནང་མཐོང་བ་དེ་རི་མོ་བྲིས་མཁན་རང་དེ་ཚོ་ད་མང་པོ་ཞིག་མཐོང་བསྡད་སོང་ར། དེ་ཡིན་ཙང་ཨ་ནི་སོ་སོ་གི་རང་ལ་ད་རི་མོ་བྲིས་ཀྱི་དམིགས་ཡུལ་ཅིག་སླེབས་དང་། ཨ་ནི་ཆུང་དུས་སྐབས་སུ་ནས་རི་མོ་བྲིས་ཀྱི་ཧོབ་ཡོད་ར། རི་མོ་བྲིས་ཀྱི་རེ་བ་ཤུགས་ཆེན་པོ་ཞིག་འདུག་ཟེར་ནས་ང་རི་མོ་ལ་མ་གཞི་ད་ཡང་གཞན་པ་ལ་དེ་དོ་སྣང་འདྲ་བོ་མེད་དུས་ཙམ་པ་ནི་རི་མོ་ལ་དོ་སྣང་ཆེན་པོ་ཞིག་སླེབས་ཡིན་ཙང་། ང་ད་ནི་བོད་ཕྲུག་ཁྱིམ་སྡེ་ནང་རི་མོ་སྦྱང་ག་དེ་འདྲ་བྱེད་ནས་གོ་སྐབས་དེ་འདྲ་རག་སོང་། ད་ནོར་བུ་གླིང་གི་དེ་བ་ལ་ཁྱབ་ཁོངས་བ་ལ་ང་ཚོ་གི་ལག་ཤེས་སྒྱུ་རྩལ་གྱི་སྡེ་ཚན་གྲངས་ལ་གྲངས་14་ཙམ་ཡོད་རེད། ད་དེའི་ནང་ལ་ནས་སྡེ་ཚན་གྲངས་14་ནང་ནས་དང་པོ་འདི་ག་རེ་ཟེར་བ་ནི་ཊ་རེ་ཌི་ཤོ་ནལ། ང་ཚོ་ད་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་སྡེ་ཚན་ཁག་བཞི་ཡོད་རེད། དེའི་ནང་ལོགས་ལ་དང་པོ་དེ་ཨ་ནི་ཐང་ག་བྲིས་སྟངས་ཐང་ག་བྱས། ཨ་ནི་དེ་ནས་གཉིས་པ་དེ་ཐང་ག་ད་ལྟ་ཚེམ་དྲུབ་པའི་ཐང་ག་བྱས། ཨ་ནི་གསུམ་པ་དེ་རྟེན་བཞེངས་བྱས། ཨ་ནི་བཞི་པ་དེ་ཤིང་བརྐོས་སྡེ་ཚན་བྱས། ད་དེ་གྱད་དེ་ང་ཚོ་གི་བོད་པའི་ཐུན་མོང་མ་ཡིན་པའི་སྒྱུ་རྩལ་སྡེ་ཚན་བྱས་ནས་ང་ཚོའི་ད་ལྟ་ནོར་བུ་གླིང་ག་ནང་ལ་དཔེ་དེ་གང་ཟབ་ཟབ་དང་གང་དྲག་དྲག་གི་འཛིན་སྐྱོང་སྤེལ་གསུམ་ཞུས་བསྡད་ཡོད། འདི་བྱས། ད་དེ་ནས་ད་དེ་གི་ནོན་ཊ་རེ་ཌི་ཤོ་ནལ་ནང་ལ་ང་ཚོ་ད་ཁག་མང་པོ་ཅིག་ཡོད། དེའི་ནང་ལོགས་ལ་སྡེ་ཚན་དེའི་ནང་ལོགས་ལ་དང་པོ་དེ་ད་ལྟ་དེ་ང་ཚོ་དེང་དུས་གྱོན་ཆས་ཀྱི་སྡེ་ཚན་གཅིག་བྱས། ཨ་ནི་དེ་དང་མཉམ་དུ་ད་ཁང་པའི་ནང་ལོགས་ལ་ཡ་གཅིག་གི་སྐྱེལ་ཡ་ལ་སོགས་པ་གི་ད་དེ་འདྲའི་གི་སྡེ་ཚན་བཟོ་མཁན་ད་ལག་འཚེམ་སྡེ་ཚན་གཅིག་བྱས། དེ་ནས་ཤིང་བཟོ་སྡེ་ཚན་གཅིག་བྱས། ཨ་ནི་དེ་ནས་ད་ལྟ་འཕྲུལ་པར་གྱི་ཅ་ལག་འདོན་མཁན་གྱི་སྡེ་ཚན་གཅིག་ཡོད་རེད། ཨ་ནི་དེ་ནས་ཤིང་ཚོན་སྡེ་ཚན་གཅིག་ཡོད་རེད། དེ་ནས་རས་ཚོན་སྡེ་ཚན་གཅིག་ཡོད་རེད། དེ་ནས་འཐག་ལས་སྡེ་ཚན་གཅིག་བྱས། སྡེ་ཚན་ཁག་14་དེ་འདྲ་ཞིག་ཡོད་རེད། ད་ལྟའི་སྡེ་ཚན་དེ་གྱད་ཀྱི་ནོར་བུ་གླིང་ག་གི་དམིགས་ཡུལ་དེ་ག་ཟེར་ན་བོད་པའི་ངོ་བོ་ཐོན་པ་ཅིག་དང་བོད་པའི་རིག་གཞུང་དེ་མ་ཉམས་གོང་འཕེལ་དང་རྒྱུན་འཛིན་བྱེད་ཐུབ་ཡ་ལ་ང་ཚོས་སྡེ་ཚན་དེ་གྱད་སྲུང་སྐྱོབ་བྱས། སྡེ་ཚན་དེ་གྱད་སྲུང་སྐྱོབ་བྱས་པའི་ཐོག་ནས་ཨ་ནི་བོད་པའི་མི་ལས་མེད་ལ་ལས་ཀ་སྤྲད་ཡ། བོད་པ་མི་གི་སྒྱུ་རྩལ་སྦྱང་ཡ་འདོད་པ་ཡོད་རྒྱུ་ལ་སྒྱུ་རྩལ་སྦྱང་ཡ་གི་གོ་སྐབས་སྤྲད་ཡ། དེ་འདྲ་བྱས་ནས་ཨ་ནི་ད་ལྟ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་སློབ་ཕྲུག་དེ་འཛུལ་མཁན་དེ་གྱད་ལ་ནོར་བུ་གླིང་གའི་ངོས་ནས་འགྲོ་སོང་ཆ་ཚང་ནར་གཏོང་རེད། ཨ་ནི་བསྡད་ས་ད་ཊུ་ཤན་ཆ་ཚང་ནར་གཏོང་བྱེད་དགོས་རེད། ཨ་ནི་དེའི་སྒང་ལ་ཁོ་རང་ཚོ་ཟླ་རེ་ལ་ག་རེ་ཟེར་དགོས་རེད། སུ་ཊུ་སོ་མའི་ཉོ་ཡ་དང་བྱེད་ཡ་ལ་ཡང་སྒོར་མོ་700 700ཁོ་ཚོ་ཟླ་བ་རེ་རེར་ཕར་ཕུལ་བསྡད་ཀྱི་ཡོད་རེད། ད་ལྟ་ཕ་གི་ལྡེ་ར་ལྡུན་དང་གཅིག་སྦེང་ལོར་དང་མེང་ལོར་དང་དེ་པ་ནས་ད་ག་རེ་ཟེར་རེད། ཧོ་ཊེལ་མེ་ནེ་ཇི་མེན་ཊི་ཐོན་རྒྱུ་རེད། རུམ་ནང་ལ་ཞབས་ཞུ་བྱེད་མཁན་རེད། མགྲོན་ཁང་ནང་ཟ་ཁང་ནང་ལ་ཞབས་ཞུ་བྱེད་མཁན་རེད། ད་ITནང་ལ་ཡིན་ནའི་ITཐོན་ཡོང་གི་འདུག་དེ་ཚོ་ཆ་ཚང་ང་ཚོ་གི་ག་ཚོད་ཐུབ་ཐུབ་ལས་ཀ་སྤྲད་དགོས་རེད། གང་ཡིན་ཟེར་ན་ཁོ་ཚོ་གི་སྤྲད་དགོས་རྒྱུ་མཚན་དེ་ད་གིན་ཞུས་པ་འདི་རེད། སྤྲད་ནའང་ཁོ་ཚོ་རྨང་གཞི་ཏོག་ཙམ་ཡོད་དུས་ཙམ་པ་ཨ་ནི་ལས་ཀའི་ནང་ལ་སླེབས་ཡོང་དུས་ཁོ་རང་ཚོ་ཡི་ཅིག་ཚོར་སྣང་ཅིག་སླེབས། བོད་པའི་སྤྱི་ཚོགས་ནང་ལ་ལས་ཀ་འདི་འདྲའི་བྱེད་ས་ཡོད་པའི་ཚོར་སྣང་སླེབས་ཡོང་དུས་ཨ་ནི་དགའ་པོ་བྱེད་ཀྱི་འདུག་ཨ། ང་ཚོའི་གི་ཚོགས་པ་འདི་ད་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་ཆགས་བསྡད་རེད། ཡིན་ནའི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ནང་སྲིད་ལས་ཁུངས་འོག་ལ་ཡོད་པའི་ཨ་ནི་YESprogram ཡོད་ར། འོན་ཏེ་ད་ང་ཚོ་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན། ད་ང་རང་ཚོ་ལ་ད་ལྟ་ཨ་ནི་ག་ལབ་ད་ལྟ་སློབ་ཕྲུག་ད་བོད་པའི་གི་ཨ་ནི་སློབ་ཕྲུག་རེད། གཞོན་སྐྱེས་རེད། ཁོང་ང་ཚོའི་ཚོགས་པ་ལ་འབྲེལ་བ་བྱས་བྱས་ཨ་ནི་ཁོ་རང་ད་སྐྲ་བཟོ་ཡ་ཡིན་ནའི་རེད། ཁ་ལག་བཟོ་ཡ་རེད། ཨེ་འདྲ་གི་ཐོག་ནས་དབྱིངས་ཡོད། ཨ་ནི་ག་བ་ལ་ཨ་ནི་འཛུལ་ཞུགས་བྱེད་དགོས་རེད་ལབ་ཡ་ཨེ་འདྲ་ལམ་སྟོན་བྱེད་རོགས་བྱེད་དང་ལབ་ནི་ཨེ་འདྲ་ཡོད་ན། ང་ཚོས་ཀྱི་ད་ལྟ་YESprogram ལ་ད་ཕ་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱས་བྱས་ཨེ་འདྲའི་སྤུ་གུ་ཅིག་ཨེ་འདྲ་དབྱིངས་འདུག་ཨ་ནི་ཁྱེད་རང་ཚོ་ལ་ས་མིག་ཡོད་ལབ་སྐད་ཆ་དྲིས་འདྲ་བོ་དང་། དེ་ནང་བཞིན་ཡང་སྤུ་གུ་ཁ་ཤས་ཅིག་ང་ཚོའི་ལས་ཁུངས་ལ་ཁ་ཐུག་འབྲེལ་བ་བྱས་ཨ་ནི་ཁོ་རང་ལག་ཤེས་སྦྱོང་བརྡར་ཨེ་འདྲ་བྱེད་འདོད་པ་ཡོད་ཟེར། ཨ་ནི་ཁྱེད་རང་ཚོས་རོགས་པ་རོགས་བྱེད་རོགས་བྱེད་དང་ལབ་པ་ཡིན་ན། ང་ཚོས་ཀྱི་ཡང་སྤྱིར་བཏང་ནས་ད་ལྡི་ལི་དང་དེ་ནང་བཞིན་ཡང་ང་རང་ཚོའི་ཚོགས་པ་དང་འབྲེལ་བ་ཡོད་མཁན་གྱི་ད་རྒྱ་གར་གྱི་ཚོགས་པ་འདྲ་ཡོད་ར། ཨེ་འདྲ་མཉམ་དུ་འབྲེལ་བ་བྱས། ཨ་ནི་དེ་ནང་བཞིན་གྱི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཁོངས་གཏོགས་འོག་ལ་ཡོད་པའི་ད་ལྟ་YESprogram ལ་ཡང་ཁོ་རང་ཚོ་ལ་ཡང་ང་ཚོ་སྤུ་གུ་དེ་གི་སྙན་ཞུ་རྒྱག་ཡ་དང་སྤུ་གུ་དེ་ ད་ག་ལོར་ཁོ་རང་ལ་ད་དབྱིངས་འདྲ་འདུག་ཁྱེད་རང་ཚོ་ས་མིག་འདུག་གས་ལབ་སྐད་ཆ་དྲི་ཡ་འདྲ་བོ་དང་ཨ་འདྲས་ཀྱི་ཐོག་ནས་འབྲེལ་བ་ཆགས་བསྡད་རེད་གསུང་གི་འདུག་ང་ཚོའི་བོད་མིའི་སྤྱི་ཚོགས་ཀྱི་ནང་ནས་དཔེར་ན་ཁོ་རང་ཚོ་ཕྱག་ལས་གནང་བ་ཞིག་ལ་ད་ཡང་གནང་འདོད་ཡོད་ཀྱང་ཡང་ཁ་ཤས་དོ་བདག་སོ་སོའི་གི་དཔལ་འབྱོར་གྱི་ཐོག་ནས་སྐུ་ངལ་འཕྲད་པ་ཞིག་དངོས་ཡོད་ཡོང་གི་རེད། བྱས་ཙང་དེའི་ཐོག་ལ་ཨ་ནི་ནང་སྲིད་ལས་ཁུངས་ནས་སྐྱེད་ཆུང་བུན་གཡར་གྱི་ཐོག་ནས་ཨ་ནི་ང་ཚོའི་སྐྱེད་ཆུང་ཟེར་དུས་སྐྱེད་ཀ་དེ་ཨ་ནི་3%རེད། དེའི་ཐོག་ནས་བུན་གཡར་གནང་བྱས་ད་ལྟའི་ཆ་ལ་མི་གྲངས་259གི་ཐོག་ལ་ང་ཚོས་སྐྱེད་ཆུང་བུན་གཡར་ཕུལ་བསྡད་ཡོད། ཕུལ་བ་གཞིར་བཟུང་བྱས་ཨ་ནི་སོ་སོ་གི་རང་ཁ་རང་གསོ་ཐུབ་ཡ་གི་ཁག་ཅིག་ཚོང་རིགས་རྒྱ་ཆེན་པོ་ཞེ་དྲག་གནང་ཡོད་རེད། ཁག་ཅིག་གི་ལས་རིགས་འདྲ་མིན་གྱི་སྐྲ་བཟོ་གི་ཨ་ནི་སྒོ་ཕྱེ་གནང་བ་དང་། ཁ་ཤས་ཀྱིས་ཨ་ནི་ཤིང་བཟོ་གི་ཐོག་གི་འགན་འཁྱེར་བྱས་ལས་དོན་བྱས་པ་དང་། ད་ག་ནང་བཞིན་གྱི་འཚེམ་བཟོ་དང་ཨ་ནི་དེ་ལ་གཞིགས་པའི་གི་སོ་སོ་གི་ལས་རིམ་རྒྱ་ཆེན་པོ་སྤེལ་བྱས་སྤེལ་བའི་ཐོག་ལ་ཨ་ནི་རང་ཁ་རང་གསོ་དང་ད་ག་ནང་བཞིན་གྱི་རང་རིགས་ཀྱི་ཨ་ནི་གཞོན་སྐྱེས་མང་པོ་ཅིག་ལ་ཕྱག་ལས་གནང་ཐུབ་པ་དེ་འདྲའི་ཚད་དང་ལྡན་པ་ཡག་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལ་ཅིག་གོ་འཕེར་དང་མང་ཚོགས་ལ་ཅིག་དགོས་མཁོ་ལམ་སྟོན་གནང་དགོས་དེ་གལ་ཆེན་པོ་ཡིན་ཙང་། ཅིག་ཁྱབ་པ་ཅིག་དགོས་ཀྱི་ཡོད་ཙང་ང་ཚོ་གི་དེབ་གཟུགས་ཀྱི་ལམ་ནས་ཡང་འདིའི་ཐོག་ལ་འདི་སྟོན་གནང་ཡོད་རེད། ད་འདི་གི་ཐོག་ནས་གཟིགས་གནང་བ་ཡིན་ན་ང་ཚོ་ག་པར་ག་པར་ཕེབས་དགོས་འདུག་ལམ་སྟོན་ག་འདྲ་ཞིག་གནང་དགོས་འདུག་ད་ག་ནང་བཞིན་གྱི་སློབ་ཚན་ག་འདྲ་ཞིག་ལེན་དགོས་འདུག་ག་པར་ལ་ཕེབས་དགོས་འདུག་འདི་གི་གསལ་པོ་ཅིག་མཁྱེན་རྟོགས་ཆེད་དུ་ཡིན། འདི་ཡང་རྩ་བའི་ང་ཚོ་ད་ལྟ་ལས་རིགས་ད་ལྟ་ནི་ལ་མང་ག་དང་ད་ལྟའི་ཆ་ལ་ང་ཚོ་ལས་རིགས་རྣམ་གྲངས་དེ་35ཡོད། 35འི་ནང་ནས་ད་ཁག་ཅིག་ཡང་ང་རང་ཚོ་གི་རྣམ་གྲངས་དེའི་ནང་ནས་ཐོག་མ་ཡིན་ན་ང་ཚོ་གི་ཅིག་ཁ་ལོ་བ་གི་སྦྱོང་བརྡར་དང་ཁ་ལོ་བ་གི་ལག་ཁྱེར་ཅིག་ལེན་ཕྱོགས་དེ་ཨ་ནི་སྦྱོང་བརྡར་ཁང་ནི་ལ་མང་ག་རང་ལ་གནང་གི་ཡོད་རེད། ཡིན་ན་ཡང་དེའི་སྐབས་ལ་སྐབས་རེ་ལག་ཁྱེར་དེ་ཨ་ནི་ཕྱིས་སུ་ཡང་ཁ་ལོ་བ་ད་ལྟ་སྣུམ་འཁོར་བཏང་པའི་སྒང་ལ་ཡང་སྐྱོན་ཆག་དང་དེ་འདྲའི་ཡོང་བའི་སྐབས་ལ་སྐུ་ངལ་ཞིག་འཕྲད་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་2014ནས་འགོ་འཛུགས་གནང་བྱས་ཨ་ནི་ས་གནས་སོ་སོ་ལ་ཁུངས་སྐྱེལ་གནང་ནས་འགྲོ་གྲོན་ནར་གཏོང་དེ་ནང་སྲིད་ལས་ཁུངས་ནས་བཏང་། དེ་ལ་ང་ཚོས་ད་ལྟ་མི་གྲངས་286ཙམ་ཅིག་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཁ་ལོ་བ་གི་ལག་ཁྱེར་ཚད་དང་ལྡན་པ་ཕུལ་བ་དང་ད་ག་ནང་བཞིན་གྱི་ཁ་ལོ་བའི་སྦྱོང་བརྡར་ཟུར་དུ་ཐོན་པ་ཅིག་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡོད། དོན་དམ་པའི་ད་ང་ཚོ་ཐོག་མའི་གི་འགོ་འཛུགས་སྐབས་ལ་ནང་སྲིད་ལས་ཁུངས་ལ་སྐུ་ངལ་མང་པོ་ཞིག་འཕྲད་སོང་། ད་དཔལ་འབྱོར་གྱི་རྒྱབ་རྟེན་དེ་མེད་ན་མེད་ཐབས་ཅིག་ཡིན་དུས་ཨ་ནི་སྐབས་དེ་ལ་ཐོག་མའི་གི་ང་ཚོ་གི་ད་རྒྱབ་རྟེན་གཙོ་བོ་དེ་ཨ་ནི་Norwegian Church Aid ད་ནི་ནོར་ཝེ་གི་ཁོ་རང་ཚོ་གི་འགན་ཁུར་གཙོ་བོ་བཞེས་གནང་བ་རེད། ཨ་ནི་གཉིས་པ་དེ་ལ་ད་ལྟ་German Aid to Tibetans ཨ་ནི་Tibet Fund འོ་ད་ག་ནང་བཞིན་གྱི་Tibet Relief Fund ཨ་ནི་ད་ག་ནང་བཞིན་གྱི་ད་ལྟ་Tibet Charity ཨ་ནི་ད་ག་ནང་བཞིན་གྱི་AED France ལ་སོགས་པའི་ཨ་ནི་རོགས་ཚོགས་ཁག་10ནས་མཐུན་འགྱུར་གནང་བྱས་ད་ལྟ་བར་དུ་ཚད་དང་ལྡན་པ་དེ་འདྲ་གནང་བྱས་ད་ད་ལྟའི་ཆ་ལ་ནང་སྲིད་ལས་ཁུངས་ནས་དཔེར་ན་སྦྱོང་བརྡར་ཕུལ་བ་དང་ད་ག་ནང་བཞིན་གྱི་དུས་ཐུང་གི་ཟབ་སྦྱོང་ཕུལ་བ་དང་ཡང་མདུན་ལམ་སློབ་སྟོན་གྱི་སློབ་འཇུག་ཕ་གིའི་སློབ་ཁྲིད་གནང་བ་དང་ཁྱོན་བསྡོམས་ཨ་ནི་ཕོ་མོ་8000ལྷག་ཙམ་ལ་མཐུན་འགྱུར་གྱི་རོགས་པ་ཞུས་གནང་ཡོད་རེད། ད་ལྟ་བར་དུ་ལོ་ལས་ཀ་བྱེད་ནི་ད་ལོ་གཅིག་དང་ཕྱེད་ཀ་ཙམ་འགྲོ་ཡི་འདུག་ར། ཨ་ནི་འདི་ད་ལྟ་ང་ལས་ཀ་བྱེད་ས་ཇོ་ཡིན་གསར་པ་ཡིན་ར། ཟླ་བ་གཅིག་ལས་འགྲོ་མ་སོང་། འདི་སྔོན་ལ་ཨ་ནི་ལས་ཀ་བྱེད་ནི་ལོ་གཅིག་དང་ཕྱེད་ཀ་ཙམ་ལས་ཀ་བྱེད་ཡིན་ར། ཧེར་སྤིག་ལབ་འདི་རེད། ཧེར་སྤིག་ལབ་འདི་ང་འགོ་བཙུགས་ཡིན། ཨ་ནི་ད་ནི་ལ་མང་ལ་ཨེགས་པི་རི་ཡན་སི་དེ་དཔེ་ཡག་པོ་བྱུང་སོང་། ང་ཅི་ཁ་ལོ་རྒན་ཅི་ལགས་ཡིན་ན་རེད། ཨ་ནི་ཧོ་སི་ཊེལ་གྱི་པཱ་ལགས་ཡིན་ན་རེད། ཚང་མ་གི་སཔོར་ཊིབ་དཔེ་འདུག་ར། ཨ་ནི་སེམས་ཤུགས་ཀྱི་དཔེ་འདུག་ཁོང་ཚོ་གི་གའི་ཌེན་སི་དཔེ་ཡག་པོ་སྤྲད་ཀྱི་འདུག་ཨ་ནི་ང་དཔེ་བཀའ་དྲིན་ཆེན་པོ་ཡིན་ནི་ལ་མང་ལ་ཐོན་ནི། ཨ་ནི་ང་ཕན་དཔེ་ཞེ་པོ་ཐོགས་སོང་། ཨ་ནི་ལ་ད་ད་རིང་ཁ་སང་ག་བ་ལ་ས་ལོན་འགྲོ་ཡིན་ནི་ལས་ཀ་ལས་སླ་པོ་ཞིག་ནི་རག་གི་འདུག་ར། ནི་ལ་མང་ལ་ལ་ང་2015ནས་16ག་ཅིག་བེ་ཆི་ར། Graphic and Web Designing ཀམ་པི་ལིཊ་བྱས་ནས་ཨ་ནི་ལམ་སང་ཅིག་ལ་ང་ལ་APKJ Infrastructure and Design Solution ལ་ཨིན་ཊརན་ཤིབ་བྱས་ར། སོ་ཨ་ནི་ཟླ་བ་གཉིས་ཨིན་ཊརན་ཤིབ་བྱས་ནས་ཨ་ནི་ང་དེ་ལ་as a full time employees དེ་ཅིག་སེ་ལེཀ་བྱས་ར། ཨ་ནི་དེ་ནས་ཕྱིན་ད་ལྟ་བར་དུ་ད་རང་ཅག་ང་Graphic and Web Designing གཉིས་ཀ་ལས་ཀ་བྱེད་དུས། ཀམ་པ་ནི་འདི་ནང་ལས་ཀ་བྱས་ནས་ངེད་ཀྱིས་ད་ལོ་གཉིས་ཆ་འགྲོ་འགྲོ་བྱོས་ར། འདི་ནང་ལོགས་ལ་ངེད་ཀྱིས་ལས་ཀ་ག་རེ་ག་རེ་འགྲོ་བྱོས་ལབ་ན་ངེད་ཀྱིས་ཝེབ་སའིཊ་གཉིས་གསུམ་འགྲོ་བཟོས། ག་ཅི་ན་མང་ཆེ་འགྲོ་ད་ཨིན་ཌི་ཡ་ག་ཅི་མ་རེད། ཡུ་ཨེས་བེས། ཡུ་ཨེས་ག་ཅི་ཀམ་པ་ནི་ཨིན་ཌི་ཡ་ག་ཅི་ཝེབ་སའིཊ་གཉིས་གསུམ་བཟོས། ཁོང་ཚོ་ག་ཅི་ཝེབ་སའིཊ་ལོ་ལ་མེན་ཊེ་ནེན་སི་བྱས་ཚང་མ་ང་བྱེད་ཀྱི་ཡོད། མཉམ་དུ་ཀམ་པ་ནི་ག་ཅི་མར་ཀེ་ཊིང་ག་ཅི་ཚང་མ་ལ་ངེད་ཀྱིས་རོགས་པ་བྱེད་དགོས། ད་གལ་སྲིད་ང་ཚོ་པྲོ་པོ་ཟལ་འདྲ་བོ་བཏང་དགོས་ན་ཀ་ལའི་ཨེན་ཊི་ལ་འོ་དེ་ཚོ་ལ་ང་ཚོ་མར་ཀེ་ཊིང་ག་ཅི་གྷ་ར་ཕིག་ག་ཅི་ལས་ཀ་ཚང་མ། ང་ཚོ་རང་ཀམ་པ་ནི་ག་ཅི་ད་བྲོ་ཤར་དང་དེ་ཚོ་བཟོ་ཡ་དང་ཨ་ནི་ད་པྲེ་ཛེན་ཊེ་ཤན་དང་དེ་ཚོ་ཚང་མ་བཟོ་ཡ་ག་ཅི་གྷ་ར་ཕིག་ག་ཅི་ལས་ཀ་ཚང་མ་བྱེད་ཡོད། དངོས་གནས་འོ་ར་འདི་ད་འདི་ན་ཁྱེད་ཚོ་ལ་ཀོམ་པི་ཊི་ཤན་ཡོད་དོ། རྒྱ་གར་འོ་རྒྱ་གར་དུ་བཞུགས། ཨ་ནི་ཕྱི་རྒྱལ་ཁག་ནས་ཀོམ་པི་ཊི་ཤན་བཞུགས་དོ། ཨ་ནི་སོ་སོ་ཡག་པོ་མེད་ན་ར་ད་ཨ་ནི་ལས་ཀ་རག་ཡ་ནི་ཁག་པོ་འདུག་ཨ་ནི་གྷ་ར་ཕིག་ད་དམིགས་བསལ་ད་གྷ་ར་ཕིག་ཁོ་རང་ནམ་རྒྱུན་ཁོ་རང་དུས་རྒྱུན་དུ་ཁོ་རང་གྷ་ར་ཕིག་དང་རི་མོ་དང་ཨེ་འདྲ་ལ་དགའ་བོ་ཡོད་ན་ར་ད་ཨ་ནི་ཕྱི་ལ་ཡ་འདུག་གཞན་པ་ག་ཅི་ན་ན་ཨིང་ཏིས་ལས་གོན་བྱེད་ན་ཨ་ནི་ལམ་སང་གིབ་ཨབ་བྱེད་ཐུབ། ག་ཅི་ན་ན་བོད་པོ་ང་ཚོ་པེ་ཤན་ཞེ་དྲག་ཡོད་མ་ར། ལས་ཀ་ག་རེ་བྱེད་ན་བོད་པོ་ལམ་སང་གིབ་ཨབ་བྱེད་ཤེས་དོ། དམིགས་བསལ་གྷ་ར་ཕིག་ལ་རེད་ན་ར་ད་པེ་ཤན་ཞུ་དགོས་དོ། ད་ང་འོ་དེ་ཨ་འོ་སི་དེ་ལེན་ཡོད། ང་ལའིཀ་ད་ལྟ་འདི་ག་ལ་ཟླ་བ་ཟླ་བ་ལ་ཡ་ནེ་ར་མང་ལ་ལ་ཝེ་ཀེན་སི་རྟག་པར་ཐོན་གྱི་རེད། ཧེར་ལའིཀ་ད་ཚང་མ་ལ་ཀུག་རི་དང་H&M། ང་དེ་དུས་ཚོད་འདི་ཡག་པོ་རག་སོང་བསམ་པ་ཨེབ་ལའི་བྱས། ལའིཀ་ཏག་ཏག་རེད། ཌི་པི་ལོ་མ་ཡིན་ལབ་ན་ཞེ་དྲག་ཞེ་དྲག་རིང་པོ་ཡོད་མ་རེད། ཐོན་དུས་རྐྱང་རྐྱང་རེད་ཤག་ཟླ་བ་བཞི་ཟླ་བ་དྲུག་དེ་ཚོ་དུ་དྲང་པོ་ཞིག་ཇོབ་ཨོ་པོར་ཅུ་ནི་ཊི་ཡག་པོ་འདུག་ཚང་མ་མཉམ་པོ་ལའིཀ་ཀོར་སི་དང་མཉམ་པོ་འགྲེ་ངེ་འགྲེ་ངེ་བྱས། ཐོན་མཁན་དཔེ་ཡག་པོ་འདུག་ཨ་ནི་གཞོན་སྐྱེས་ཚོ་ཁ་ཤས་ལས་ཀ་བྱེད་ཀྱི་འདོད་པ་ཡོད་ན་ཨ་ནི་ལའིཀ་ ISTL VTC འདི་ཇོ་ཡིན་བྱས་ནས་ཟླ་བ་ཁ་ཤས་ཀྱི་རིང་ག་ལ་དཀའ་ལས་རྒྱག་ཡ་རེད་འདུག་ཨ་ནི་འདི་ཚོ་ཟླ་བ་ཁ་ཤས་ཀྱི་རིང་ག་དཀའ་ལས་རྒྱག་ཐུབ་ན་ཨ་ནི་སོ་སོ་ལམ་ཁ་རག་འགྲོ་གི་འདུག་སོ་སོ་རྐང་པ་ག་ལངས་ཡ་འདྲ་བོ་ལབ་ར། ད་འོ་དེ་ནི་ལམ་ཁ་རག་འགྲོ་འདུག་ཨ་ནི་སོ་སོ་སྐྱིད་པོ་དཔེ་ད་ལས་ཀ་བྱེད་ར། སོ་སོ་ངོས་ནས་ལས་ཀ་བྱེད་དགོས་ར། ཨ་ནི་སོ་སོ་གླ་གང་འདི་ཟ་དགོས་ར། སྐྱིད་པོ་བྱུང་འདུག་ཨ་ནི་ང་འདི་ISTL གི་སྐོར་ལ་ང་གཞིས་ཆགས་ཁག་ནས་གོ་སོང་། ད་ག་རེ་རེད། ང་ཚོ་ལའིཀ་བོད་པ་འདི་ཚོ་ལ་ཊི་བེ་ཊན་སྤུ་གུ་འདི་ཚོ་ལ་ག་རེ་ཨོ་པོར་ཅུ་ནི་ཊི་ཡག་པོ་ཡོད་རེད་ལབ་ནས་ISTL གི་འོ་དེ་སྐོར་ལ་ཧ་གོ་གཞིས་ཆགས་ཀྱི་ཐོག་ནས། ཨ་ནི་ང་འོ་དེ་ནི་ཕོམ་རྒྱང་བྱས་ནས་ཨ་ནི་ང་དེ་ཚུར་སྦེང་ལོར་སླེབས་ནས་ཨ་ནི་ISTL ནས་IMD IMD ཀོ་ལེཇ་སྦེང་ལོར་ལ་འོ་དེ་ལ་ང་ཁ་སློབ་སྦྱོང་བྱས་རག་སོང་། བཀྲ་ཤིས་བདེ་ལེགས། ངའི་མིང་པད་མ་མཚམས་གཅོད། ང་གཞིས་ཆགས་ཨོ་རི་ས་ནས་ཡིན། ང་འཛིན་གྲྭ་12་ཐོན་ནས་ང་སྦེང་ལོར་མཐོ་སློབ་ལ་ཧོ་ཊེལ་མེ་ནེཇ་མེན་ཊི་སློབ་སྦྱོང་བྱས་ཡིན། ང་ཚོ་མཐོ་སློབ་ནས་ང་ཚོ་ལ་Five Star Hotel Sheraton Grand Bangalore ལ་ཟླ་བ་གསུམ་རིང་སྦྱོང་བརྡར་བྱེད་ཀྱི་གོ་སྐབས་གནང་སོང་། དེ་ནས་ང་ཚོ་Sheraton Grand Bangalore ནས་ང་དང་ང་རང་འདྲ་བའི་གཞོན་སྐྱེས་ཁག་ལ་ལས་ཀ་བྱེད་ཀྱི་གོ་སྐབས་བཟང་པོ་ཞིག་གནང་སོང་། ད་ལྟ་ང་ལས་ཀ་བྱས་ནས་ཟླ་བ་གསུམ་འགྲོ་དང་འགྲོ་བཞིན་པ་ཡིན། ངའི་ལས་ཀ་བྱེད་ས་དེ་ག་ལབ་ན་F&B service, food and beverage service ལ་ལས་ཀ་བྱེད་ཀྱི་ཡོད། དེ་ནང་ནས་ངའི་ལས་ཀ་དམིགས་བསལ་དེ་ཧོ་སི་ཊེ་སི་རེད། ཧོ་སི་ཊེ་སི་ལབ་པ་ཡིན་ན་སྐུ་མགྲོན་མཉམ་དུ་འབྲེལ་བ་བྱེད་ཡ། སྐུ་མགྲོན་ལ་ཧོ་ཊེལ་གྱི་སྐོར་ཉམས་མྱོང་སྐད་ཆ་དྲི་ཡ། དེ་ཚང་མ་ངའི་ལས་ཀ་དམིགས་བསལ་ཞིག་ཆགས་ཀྱི་ཡོད་རེད། ད་ང་མ་འོངས་པ་ད་མི་ང་འདྲ་བོ་ད་སྤུ་གུ་འདི་མང་པོ་ཡོད་རེད། འོ་ནི་ཁོང་ཚོ་ལ་ནི་ཕན་ཐོགས་ཡ་འདྲ་བོ་ཞིག་དང་ནི་རོགས་པ་བྱེད་འདོད་ང་རེ་ད་གར་འཇོན་པ་འདི་བྱས་ཡིན། མཐའ་མ་འདི་ལ་ནི་TCC ལ་ཐུགས་རྗེ་གནང་ལབ་ཡིན། བོད་མི་ལམ་སྟོན་འདི་ང་ནི་ད་མི་ཚེ་ཞིག་འགྱུར་བ་བཏང་སོང་ལབ་ཡིན། སྐྲ་གཏུབ་དུས་ཁོ་སོ་ཡོ་སྐྲ་གཏུབ་ཡ་དེ་མི་སུ་ཅི་མ་ཅི་སྐྲ་གཏུབ་ཐུབ་ཀྱི་རེད་ར། ནི་མི་དེ་ག་རེ་ཁོ་གོ་རེད་ལབ་དུས་ནི་ར་མི་ཅི་མཛེས་མ་འདྲ་བོ་ཅིག་དང་རྫིག་པོ་འདྲ་བོ་ཅིག་བཟོ་དགོས་དྲན་ཡ། མི་དེ་ཁོ་ན་ནི་སོ་སོ་ཡི་སེམས་པ་ནང་དྲན་པ་ནང་བཞིན་བཟོ་ཐུབ་ཀྱི་རེད་ར། ང་ཚོ་ཕྱི་ལོགས་ལ་འདི་བྱེད་ན་ར་ད་སོ་སོ་སོ་ད་པར་སོ་ནལ་འདི་ག་རེ་གྷ་ར་ཕིག་གི་ཅིག་བྱེད་ན་ར་ད་ཨ་ནི་ཕིས་འོས་ཆེན་པོ་རེད། ཡང་དེ་ད་ཨ་གོ་ཡོང་ང་ཕིས་ཆེན་པོ་དཔེ་རེད། ཨ་ནི་འདི་ག་ཁ་ལག་སོ་སོ་ཧོ་སི་ཊེལ་གང་ཚང་ཁོང་ཚོས་མཐུན་རྐྱེན་སྦྱར་གོ་ར། ཁོང་ཚང་མ་ཐེང་ཀིའུ་ལབ་ཡིན། གོ་སྐབས་ཡག་པོ་དེ་ནི་ལའིཀ་ཁ་ལོ་ད་མ་ལས་རོ་ཨོ་པོར་ཅུ་ནི་ཊི་དཔེ་ཡག་པོ་ཡོད་རེད་དེ། ག་དུས་དེ་བྱེད་དུས་སྐད་ཆ་དྲན་གི་དྲན་གི་བྱེད། ད་ཝེ་ཀེན་སི་གཉིས་གསུམ་སླེབས་འགྲོ་ཡོད་རེད། ད་ད་ལྟ་འོ་འདི་ག་དུས་དེ་བྱེད་ན་ཨེབ་ལའི་བྱེད་ཐུབ་པ་བྱེད་ལབ་ཡིན་རོ་ཚང་མ་ལ།